པོ་རེད། དངོས་གནས་ཁྱོད་དེ་ཚོ་ཐད་གཏོང་འདྲ་བྱས་འདི་འདྲ་བྱས་མི་ལྷག་བསམ་ཅན་དེ་ནས་གི་མི་འཇོན་ཐང་ཅན་མི་ནུས་པ་ཅན་ཁོང་ཚོ་ལ་འདི་འདྲ་བྱས་ལམ་ཁ་ནས་བཅར་འདྲི་འདྲ་བྱས་ཏེ་དེ་ནས་གང་ལ་གང་འཚམ་གི་ལྷག་པར་དུ་ང་ཚོ་ཙི་གེ་ཟིག་དྲ་རྩེད་ཤེས་ནི་ཚོ། དེ་ཚོ་གི་དཔེ་ལེན་ན་ང་ཚོ་གི་ནམ་རྒྱུན་དྲ་འདི་འགྲོ་ལུགས་ག་རེ་ཡིན་ན་ང་ཚོ་ལམ་སྟོན་གནང་མཁན། དེ་འདྲ་གི་མྱི་དེ་ཚོ་ངོ་མས་བཅར་འདྲི་འདྲ་བྱེད་ཐུབ་ན་དེ་ལས་ཡག་པོ་རེད་བསམ་སོང་། ལགས་སོ་ལགས། དཔེ་མི་སྲིད་ཡག་པོ་རེད། དེ་མིན་ཚེ་ཁ་ཤས་ཀྱི་ང་ཚོ་དྲ་རྒྱ་དེ་དེ་ན་དྲ་རྒྱ་ཡག་པོ་རེད། དྲ་རྒྱ་ཁོ་རང་ཡག་པོ་རེད། ཡིན་ན་དྲ་རྒྱ་བེད་སྤྱོད་བཏང་ཤེས་གི་མི་འདུག་བ། བེད་སྤྱོད་བཏང་མ་ཤེས་དེ་ལམ་ལོག་འོ་སོང་ནས་དྲ་རྒྱ་དེ་མར་སྒོ་ཕྱེ་ཡོང་དུས་ད་དེ་སྡུག་ཅག་རེད་ཟེར་གི་ནི་རེད། དྲ་རྒྱ་ཡིན་ན་དཔེ་ལེན་ན་ང་ཚོ་སྔས་མ་ཡིན་ན། ད་ཁྱབ་བསྒྲགས་བཟོ་དགོས་ན་དེ་ཁྱབ་བསྒྲགས་དེ་དཔེ་མི་སྲིད་དཀའ་མོ་ཡོད་ནི་རེད། ད་ཁྱོད་ཚོ་ན་བརྙན་འཕྲིན་ཁང་། ལགས་སོ། ད་ཐད་ཀར་གི་ནང་སོང་ནས་དེ་ནས་དེའི་ནང་མིང་ཐོ་བཀོད་དེ་ནས་དུས་ཚོད་རིང་པོ་སྒུག་ནས་སྔ་བས་ཁྱབ་བསྒྲགས་བཟོ་ཐུབ་གི་རེད། ད་ལྟ་ཡིན་ན་ང་ཚོ་མི་རེ་རེ་ལ་ཁ་པར་རེ་རེ་མི་རེ་རེ་ཁྱབ་བསྒྲགས་བཟོ་ཐུབ། རང་སོ་སོ་ནུས་པ་ཡོད་ན་དེའི་ཐོག་ནས་ནུས་པ་དང་སྔོག་འདོན་བྱེད་ཆོག་གི་རེད་བ། རེད་ལ། དེ་ཡིན་དུས་དེ་ཡག་པོ་རེད། དེ་ནས་ལྷག་པར་དུ་ཡང་འདི་འདྲ་གི་ལམ་ཁ་གི་ཐོག་ནས་ལམ་ཁ་གི་ཡག་ཤོས་དེ་ཚོ་ཁྲིད་ཐུབ་ན་དེ་བས་ཡང་དགེ་རྒན་རྣམ་པ་ཁོང་ད་ང་ཚོ་དྲ་རྒྱ་ཐོག་བོད་ཡོང་རྒྱུ་དེ་འདྲ་དགེ་རྒན་ཚོ་ནམ་རྒྱུན་གདན་འདྲེན་བྱས་དེ་འདྲ་བྱས་ཇེ་རྒྱས་ཇེ་ལེགས་འགྱོ་རྒྱུའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་གི། དེ་ནས་ང་ཚོ་འདི་ནས་བརྟག་པ་ཐ་སྙད་ཟེར་ཡ་འདྲ་དེ་འདྲ་མང་པོ་འགྲོ་གི་ཡོད། ཨ་ལེ། དེ་ནས་ང་ཚོ་དེ་ནས་མཉམ་དུ་ཅིག་བཅར་འདྲི་རེ་བཟོ་རེ་ཚང་མ་འདི་ནས་མཉམ་པོ་ཡང་རྒན་ཞོར་དུ་བ་ལ་དེ་ནས་དེང་སང་གླུ་ཡང་བསྐྱར་ཟེར་མཁན་མང་པོ་འདུག་དེ་ང་ཚོ་ཡང་དེ་རིང་ཏིག་ཙི་ཁོམ་པ་ཡོད་ར་གི། ལགས་སོ། ཁོང་གི་ཅིག་ཨེ་ཁོམ་ལྟ་ཡོང་ཟེར་དེ་ཡིན་དུས་དེ་ནས་ང་ཚོ་གླུ་ག་ལེ་ག་ལེ་དེ་འདྲ་ཅིག་ལེན་རེད། དེ་ནས་ཁོང་རྣམ་པ་ཚོས་གླུ་ལེན་ཟེར་ནས་མང་པོ་ཅིག་གི་ཡི་གེ་རྒྱག་འདུག་ད། དེ་ཏོག་ཙམ་གསལ་གསལ་བྱེད་དགོས་རེད། དང་པོ་ང་ཚོ་པཱ་ལགས་དེ་འདྲའི་དྲི་བ་འདྲ་མང་པོ་ཅིག་འདྲ་ག་རེ་ཟེར། དེ་ཚེ་ཅུང་ཙམ་སྒུག་དགོས་མ་རེད། ཡ་རྒན་ཁོང་ག་རེ་གསུངས་ན་ཡིན། གང་ཕྱོགས་ནས་ཟེར། དེ་དང་པོ་ཏོག་ཙམ་བཅར་འདྲི་འདྲ་བཟོ་དང་དེ་ནས་གླུ་གཞས་སྐོར་ནས། ད་ཁྱོད་ཉམས་མྱོང་ཡོད་རེད་བ། ཁྱོད་ཉམས་མྱོང་ཡོད་ནི་རེད། ད་ཁྱོད་རང་གི་འགྲོ་ལུགས་ཆོས་ད་ངས་ཁྱོད་ཅིག་ངའི་བ་ཚོད་ན་ངས་བྱུང་ན་ཁྱོད་གི་འཆར་གཞི་ནང་ང་ཤོད་ད་དེ་ངས་ཁྱོད་རམ་འདེགས་ན་འགྲིག་གི་རེད་བ། ད་ཅི་འདྲ་ཟེར། ག་རེ་ཟེར་ན་ཆོག་མི་ཆོག་ཡང་མེད། ད་དེ་རིང་ཡང་ཅིག་དམིགས་བསལ་དུས་ཚོད་ཅིག་རེད་བ། ངས་ཐ་སྙད་ཕྱོགས་ནས་བཤད་དགོས་རེད། ངས་ད་ལྟ་ཁྱོད་ཐ་སྙད་ཕྱོགས་ནས་བཤད་དགོས་རེད། ཨོ་ཐ་སྙད་ཕྱོགས་ནས་ང་ཚོ་རྟག་པར་འདི་ནས་མཉམ་པོ་དྲི་བ་འདྲ་འདི་ཡོད་རེད། ད་དྲི་བ་སུས་བཏང་དགོས་རེད། དྲི་བ་ང་གིས་བཏང་དགོས་རེད། ཨ་ལེ། རྒན་གྱིས་བཏང་ན་ཡང་འགྲིག་མ་ཤེས་ན་དེ་ཆི་ཟིག་ཡོད་རེད། མ་ཤེས་ན་ཅི་བྱུང་མ་རེད། ཤེས་སོང་ན། ཤེས་སོང་ན་ད་ཡག་པོ་རེད་དེ་ཡོད་རེད། དཔའ་བརྟུལ་ཆེ་བ་མ་རེད་ཤེས་སོང་ན། ཨ་ལ། ཤེས་སོང་ན་དཔའ་བརྟུལ་འདྲ་འདྲ་མ་ཤེས་ན་ཆད་པ་འདྲ་ཆེ་བ་མ་རེད། ཆད་པ་ཅི་ཡོད་མ་ཆད་པ་གཅོད་དགོས་དཀའ་ལས་ཁག་པོ་རེད། ཁ་རུ་མ་འདི་ནས་འགྲོ་ནི་དེ་ཆད་པ་གཅོད་དགོས་ན་དཀའ་ལས་ཁག་པོ་འདྲ་ཡིན་ས་རེད་གི། ཨ་ལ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 ། སྐབས་ལ་ལ་དེ་ཤེས་སོང་ན་འདི་ནས་ལག་རྟགས་འདྲ་སྤྲད། སྔོན་མ་དེ་འདྲའི་གཟའ་འཁོར་ཁ་ཤས་ཀྱི་ཆུང་ཆུང་འདྲ་སྤེལ་མྱོང་། དེ་འདྲ་ཤེས་སོང་མཁན་འདི་མང་པོ་ཅིག་ནང་ལ་གཅིག་ཚ་དམ་དེ་འདྲ་བྱས་ལག་རྟགས་ཆེ་བ་འདྲ་སྤྲད་ཡོད་ཐབས་ད་དེ་འདྲ་བྱས་ཏེ། དེ་རྗེས་མ་དེ་ཡང་དེ་འདྲ་རྐྱང་རྐྱང་བཟོས་འདུག་ན་ཡང་ཏོག་ཙམ་དཀའ་ལས་འདྲ་ཡོད་ས་རེད། དེ་འདྲ་བསམ་འདུག་གི། 母语方面། ཨོ་ཡ་གི། དེ་ཟེར་ང་ཚོ་ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས་འདི་ད་འདི་ན་ཆོབ་ཚ་འགྲོ་ཡིན་ན་མེད། ང་ཚོ་གང་ལྟར་དེ་ཏང་དང་སྲིད་ཇུས་ཀྱི་རྒྱལ་ཁབ་ད་ང་ཚོ་དེ་ཁྲིམས་བཟང་པོ་འདི་འོག་ནས་ཕ་སྐད་མ་ཡིག་གི་ག་རེ་རེད་ད་གནས་སྟངས་འདྲ་ཟེར་གི་རོ། རེད། དེ་ཏོག་ཙམ་སྐད་ཆ་འདྲ་བཤད་ན་དེ་ལ་འབྲེལ་བ་འབྲེལ་ཡོད་ཀྱི་སྐད་ཆ་འདྲ་དེ་འདྲ་བཤད་ན་ཡག་པོ་ཡོད་ས་རེད་ཟེར། མི་མང་པོ་ལ་ཡང་དེ་སེམས་འགུལ་ཐེབས་འགྲོ་གི་རོ། རེད། དེ་ནས་ང་ཚོ་ཡ་རྒན་ཁོང་ཤེས་ཀྱི་རེད་བ་ད། ལགས་སོ། སྐད་ཆ་ཁ་ཤས་ལབ་མི་ཉན་ཡ་ཡོད་རེད། དེ་ཡིན་དུས་དེ་འདྲ་ཡིན་ས་རེད་གི། རེད་རེད་རེད། དེ་སྐོར་ནས་ཡང་དེ། ད་ལགས་སོ། ད་ལྟ་ཁྱོད་བཤད་ཡ་དེ་རེད། ང་ཚོ་ད་ལྟ་ཡིན་ན་གི་གནས་སྐབས་འདི་ཚོ་ད་ཏང་གི་ཁོང་ཚོ་གི་བཀའ་དྲིན་ན་ང་ཚོ་ད་ལྟ་ཡིན་ན་འཚོ་བ་ཡིན་ན་འདྲ་གང་ལ་གང་འཚམ་ཡག་པོ་ཡོད་རེད་བ། ཡིན་ན་ནི་ཁ་ཤས་ཡིན་ན་ད་ང་ཚོ་སྐད་རིགས་ཀྱི་ཕྱོགས་ནས་ཡང་ཅིག་ལམ་དེ་ཟི་ཉག་ཕྲ་འདྲ་རེད་འདུག་ན། ང་རང་གི་བསམ་པ་ཡིན་ན་ང་རང་གི་འདི་ད་ནང་གི་བུ་གུ་ཡིན་ན་འདྲ། དེ་ནས་ང་ཚོ་གི་ནང་ལོགས་གི་མི་གང་ག་གི་ཡིན་ན། ད་སོ་སོ་གི་སེམས་ནང་ན་རུས་གཅིག་དགོས་ནི་རེད། ང་ཚོ་གི་དེ་རེད། ཁ་ཕུ་རུས་གཅིག་དགོས་ནི་རེད། དེ་ནས་ཁོ་རུས་ཟེར་ན་བུ་གུ་གི་བོད་སྐད་མི་ཤེས་གི་ཟེར། དེ་འདྲའི་དེ་ནས་མདུན་ལམ་དུ་མ་ར་ཡིག་བཞག་ན་ད་སོ་སོ་གི་ནོར་འཁྲུལ་རེད་རེད་བ། ང་ཚོ་གི་ཤུགས་རྒྱག་དགོས་ན་རང་ཉིད་ལ་ཐུག་འདུག་ནི། དཔེ་ལེན་ན་ཁྱོད་ལམ་ཁ་འདི་ཉག་ཕྲ་ན་རྒྱབ་སྐྱོར་ན་འདྲ། ང་ཚོ་སེམས་ནང་ནས་བརྟན་པོ་བྱས་མ་ར་དེ་འདྲ་བྱེད་དགོས་རེད་བ། རེད་ལ། དེ་འདྲ་འདྲ་བྱེད་ཡོང་དུས་ང་རང་བསམ་པ་ཡིན་ན་དེ་རེད། དཔེ་ལེན་ན་ད་ལྟ་ཡིན་ན་ང་ཚོ་གི་ཏོ་ཡིན་ན་འདྲ་ག་ལ་གང་འཚམ་གི་ཡིན་ན་བོད་སྐད་རྒྱག་ལས་སླ་བོ་མི་འདུག་བ། ཡིན་ན་ན་ཁྱིམ་ནང་ནས་ང་ཚོ་ནམ་རྒྱུན་སྒོ་དུ་མ་ར་རྒྱབ་བཞག་ནས་བཟུང་སྟེ་ང་ཚོ་ནམ་རྒྱུན་དེ་ལ་ཁྱིམ་རྒྱུད་སློབ་གསོ་ཡིན་ན་འདྲ་སྐད་ཡིག་སློབ་གསོ་ཡིན་ན་འདྲ་གང་ལ་གང་འཚམ་ང་ཚོ་ཐད་ཡོད་ར། གཙོ་ཆེ་ཞིག་གི་ནོར་འཁྲུལ་གང་ནོར་ནི་སོ་སོ་ར་ང་ཚོ་སེམས་ནང་ནས་ཨོ་ད་བ་རྒྱུ་མ་རེད་པ་སོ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 ་གི་སེམས་ཐག་ཆད་སོང་ནས་སེམས་གསོ་ སེམས་ཤི་སོང་ནི་རེད། ད་རང་རང་སེམས་ཤུགས་མེད་ནི་ར། དེ་འདི་ད་ཚོ་ད་ང་ཚོ་གི་དཔེ་ལེན་ན་ད་ང་རུ་མྱི་རབས་གསུམ་མ་དགོས་ནི་སྐད་རིགས་ཚར་འགྱོ་རེད་བ། དེ་འདི་ད་ཚོ་ང་བསམ་པ་ཡིན་ན་ང་རུ་ཡིན་ན་དེ་ཡིན་ཨ་འགོ་རང་ཉིད་ནས་འགོ་བརྩམ་དགོས་ཨ། ནང་ནས་དེ་ཡིན་ད་མིན་ད་སློབ་གྲྭ་ནང་ན་ཡོད་ན་མེད་ན་ཆོག་དེ་ནས་ང་རུ་གི་དེ་ཨོ་ང་བོད་མི་རིགས་ཟིག་ཡིན། འདི་ངི་ཁྱད་ཆོས་ཡིན། དེ་ནས་དེ་མ་ཡིན་ངི་སྐད་རིགས་འདི་ངི་ཁྱད་ཆོས་ཡིན། འཛམ་བུ་གླིང་གི་སྐད་རིགས་ནང་གི་བསྡུར་ན་ངི་སྐད་རིགས་འདི་ཨང་གྲངས་འདི་མོ་ཟིག་ཐོན་ད་ཡོད། དེ་ཡིན་ན་ངས་འདི་སྦྱང་དགོས་བསམ་རྒྱུ་ང་སེམས་ཤུགས་ཤིག་སེམས་ཐག་བཅད་ཡོད་རེད་བ། སྐད་རིགས་མང་པོ་ཤེས་ན་བཟང་མོ། རང་གི་ཕ་སྐད་ཤེས་ན་ངོ་ཚ་ཟེར་བ་དང་ངོ་ཚ་དེ་ཡིན་ད་མིན་ད་རང་རང་གི་དེ་ངོ་གནོང་དགོས་རྒྱུ་ཟེར། ད་ངི་དཔེ་ལེན་ན་ངི་བོད་གི་རྒྱ་སྐད་ཅིག་བཤད་སོང་ན་ངས་དེ་གཟབ་རྒྱུ་ཟིག་བརྩི་གི་མེད། ངས་ཡག་པོ་རེད་དྲ། ཡིན་ན་ར་རང་གི་ཕ་སྐད་མ་ཡིག་ཤེས་དགོས་བསམ་རྒྱུ་དེ་ངའི་བསམ་པ་དེ་རྒྱུགས་གི་ནང་ན་ཡོད་ན་མེད་ན་འདྲ་དེ། རང་གི་ཁྱིམ་ཚང་ནང་ནས་དེ་སློབ་གསོ་རྒྱག་རྒྱུ་ཧ་ལས་པ་གལ་ཆེན་རེད། མི་ཚེ་ད་གཅིག་ག་སླེབས་ད་གཉིས་ག་སླེབས་ད་ཡིན་ན་སླེབས་ད་ཡིན་ན་ཡོང་གི་མ་རེད། ངས་དེ་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད་རེད། དེ་ནས་འགྲིག་སོང་བ་རྒན་རྣམ་པ་ཚོ་ད་ལྟ་ག་ཨོ་ལེ་སོང་ཚ་ཟེར་རྒན་གོང་ཨོ་ཡ། དེ་ང་ཚོས་འདི་དྲི་བ་སླ་བོ་སྒང་ནས་དེ་འདྲ་ཅིག་འདྲི་ན་ཡང་མི་མང་པོ་ཅིག་གསན་གཟིགས་གནང་དུ་ཡོད་རེད་བ། ལགས་སོ་ལགས་སོ། མི་ཕལ་ཆེར་6000་ཡས་མས་ཅིག་གསན་གཟིགས་གནང་ཤག་དེ། ལགས་སོ། ཚང་མ་ལ་དེ་ཕན་ཐོགས་ཞུ་ཡོད་རེད་བ། ལགས་སོ། དེ་ནས་དེ་རིང་ཡིན་ན་ཡང་ཅིག་དམིགས་བསལ་དེ་འདྲའི་འཕྲད་ཡོང་དུས་ཅིག་དཔེ་མི་སྲིད་པ་དགའ་བ་ཞུ་གི་ཧ་ལས་པ་ཆེན་པོ་ཡོད། དེ་འདི་ཅིག་ང་ཚོ་སྤྱིར་བཏང་མི་ཆེ་ཆུང་སུ་ཡིན་ན་ཡང་ཅིག་འདྲ་འདྲ་རེད་དེ། ཡང་ཅིག་སོ་སོ་ལ་ཁྱད་ཆོས་ཡོད་རེད། དེ་ཁ་ཤས་ཅིག་ང་ཚོ་དམིགས་བསལ་གྱི་ཅིག་མི་རིགས་ཡིན་ན་ཡང་ཅིག་འབུར་དུ་ཐོན་པའི་གླུ་བ་ཡིན་ན་རེད། མཁས་པ་ཡིན་ན་རེད་ཡོད་རེད་བ། ལགས་སོ། དེ་འདི་ཡང་ང་ཚོ་དེ་ཚོ་བཅར་འདྲི་བཟོ་ཉི་མ་རེ་རེ་ཡིན་ན་རེད། ཅིག་སྐར་མ་ཆུ་ཚོད་ཡིན་ན་རེད། ཅིག་སློབ་སྦྱོང་བཟོ་ཡ་དངོས་གནས་དཔེ་དགའ་པོ་ཡོད། རེད་རེད་རེད། འོ་དེ་འདྲ་ཅིག་རེད་ཤག་དེ་ནས་དེ་རིང་གི་དུས་ཚོད་དེ་ཡང་ཅིག་ག་རེ་རེད། ཅིག་དམིགས་བསལ་ཡིན་དུས་ཅིག་ཏོག་ཙམ་དེ་བཟོ་དགོས་ས་རེད་གི། ལགས་སོ་ལགས་སོ། ཡ་ཡ། ཁྱེད་ཁོམ་པ་ཡོད་ར་ཏོག་ཙམ། ཁོམ་མི་ཁོམ་ད། ད་རུང་ཅིག་བཟོ་དགོས་རེད་བ། ཁྱོད་ད་རུང་ངས་ཁྱོད་ཕན་ཐོགས་རེད་བ། རེད། ད་དེ་ཕན་ཐོགས་ས་དང་དངོས་གནས་ཐོགས་ས་དང་། ད་ང་ཚོས་དེ་འདྲ་ཞིག་ཁོང་རྣམ་པ་ཚོས་ནི་གླུ་ཅིག་ལེན་རོགས་ཟེར། རྒན་ཁོང་གླུ་རེ་གྲ་སྒྲིག་ག་འདྲ་ཅིག་ཡིན། ཡ་དེ་ནི་ངས་ཡང་ད་དེ་འདྲ་གི་ང་ཚོ་ལས་དང་། རེད། འདི་མོ་ཟིག་གི་ལམ་ཁ་ནས་འདི་གི་ཅིག་འཛོམས་སོང་ནི་རེད་ན། དེ་འདི་ཡང་ངས་ད་རང་གི་ཆེད་ལས་ཉར་རེ་རེ་ལོ་ཁ་ཤས་རེད་བ། ད་ལོ་ཁ་ཤས་ལོ་80་རེད་དོ་བ། དེ་ངས་ཡང་གཏོང་ལེན་ཟིག་ལེན་རེད། རེད་རེད་རེད། ད་ཅི་གྲ་སྒྲིག་ཟིག་ཅི་མིན་ན་ཡང་ཅིག་ག་རེ་ཡོད་མ་རེད། དེ་ནི་ཁོང་གི་དེ་ནམ་རྒྱུན་གླུ་ཆེན་པོ་ལེན་གི་རེད་བ། ད་འདི་ཚོ་ཅིག་ག་ལེ་ག་ལེ་ཐུང་ཐུང་འདྲ་བླངས་ན་ཅི་སྐྱོན་མ་རེད་གི། ལགས་སོ་ལགས་སོ། ཚང་མས་ང་དགའ་བསུ་ཡིན་ན་ཟེར་ག་ཡ་ཚང་མས་དགའ་བསུ་བྱེད་ན་རོགས་བྱེད། ཨོ་ལེ། ཨོ་བཀའ་དྲིན། སོ་ཡ་ལ་སོ་ཟེར་ཉི་མ་ལ་ལོ་ཅིག་ཤར་ནོ་འདི་ཡེ། སོ་ཡ་ལ་སོ་དགོང་ཨར་སྔོན་རང་གི་ཅི་ལ་ཅི་རེད། སོ་ཡ་ལ་སོ་ཆར་སེ་མེ་རུ་ལོ་ཅིག་ཁེམ་ནོ་འདི་ཡེ། སོ་ཡ་ལ་སོ་ཧྥང་མེ་ཏོ་རང་གི་ཅི་ལ་ཅི་རེད། སོ་ཡ་ལ་སོ་ཡོ་ཧ་མེ་སྐུ་ཚེ་ཅིག་ལྟ་ནི་ནོ་འདི་ཡེ། སོ་ཡ་ལ་སོ་ནང་བུ་ཕྲུག་རང་གི་ཅི་ལ་ཅི་རེད། སོ་ཡ་ལ་སོ་ནང་བུ་ཕྲུག་རང་གི་ཅི་ཅི་རེད། ཡ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། དངོས་གནས་དྲང་གནས་དཔེ་ཡག་པོ་བླངས་སོང་གི། དེ་ནས་ཡ་ད་ཁོང་རྣམ་པ་ཏོག་ཙམ་ག་རེ་རེད། ཡ་དེ་ནས་ཁྱེད་ཡང་བསྐྱར་ཕ་ཆེ་ཁོང་རྣམ་པ་ཐང་། ད་ང་འགག་པ་ས་རེད་གོ། I'm not a songwriter. I'm not a sex symbol. I just want to entertain people. Bad things happen. Over. ཨོ་ཡ། ད་ནི་ཅིག་ལེན་དགོས་རེད། རེད། ང་འགག་འགྲོ་ན་མི་ཤེས་ཨ། ཏོག་ཙམ་རྒན་ཏོག་ཙམ་སྒུག་རོགས་ཨ། འདི་སྐད་ངག་གྱེར་འདོན་ཅིག་བཟོ་རོགས་ཟེར་རྒྱག་གི་འདུག་ཟེར། སྙན་ངག་གྱེར་འདོན། སྐད་ངག་གྱེར་འདོན་ཟེར་ན། སྐད་ངག་གྱེར་འདོན་ཟེར་ན་ཁོང་རྣམ་པ་ཚོ་སྙན་ངག་གྱེར་འདོན་ཟེར་ཡོད་ས་རེད། སྙན་ངག་གྱེར་འདོན་ཡིན་དུས་ད་ང་ཡིན་འཛིན་མི་ཧྲ་གི་ཚིག་བརྗེད་སོང་ཟིག་དགོངས་དག་ལགས་སོ་ལགས་སོ། དེ་ཁོང་དེ་དེ་རིང་གློ་བུར་དུ་རེད་བ། དེ་ནས་གློ་བུར་དུ་རེད་བ། ད་ངས་དེ་འདྲ་ཡིན་དུས་ངས་ཚིག་དྲན་གི་མི་འདུག་ལགས་སོ་ལགས་སོ། ད་ཟ་མ་ར་ཅིག་འདྲ་མི་འདྲ་གང་དེ་ནས་ཚིག་དེ་ཚོ་མར་བཤད་དྲན་གྱི་དེ་ནས་ན་དྲན་པ་དཔེ་སྡུག་པོ་རེད་ད། དེ་རེད་འདུག་དེ་རིང་ཁ་སང་དེ་ལྷག་པར་དུ་དེ་ཟ་མ་དེ་ཤུགས་ཆེ་ཚ་དེ་རྫས་སྦྱོར་མང་པོ་ཡོད་ར། དེ་མ་ཀླད་པ་དེ་ཚང་མ་བརྗེད་འགྲོ་འདུག་བརྗེད་ཟས་གྲང་མོ་ཟ་གི་རེད་བ་ང་ཚོ་གི། ད་ཁྱོད་ང་འདི་ནས་ཐུག་འོང་ཅིག་ཅེར་ཟེར་དུས་ངའི་ཀླད་པ་ནང་སྟོང་བ་རེད་འདུག་དེ་དགོངས་དག་ལགས་སོ་ལགས་སོ། ད་དེ་ང་ཚོ་གྲ་སྒྲིག་ཡོད་མ་རེད་བ། དེ་འདི་ཁག་ཡོད་མ་རེད་དངོས་གནས་རེད། དེ་ནས་ཁོང་ཚོ་གི་དེ་སྐད་ངག་བྱེད་འདུག་ཟེར་ཐད་གཏོང་ནང་སྦྱང་མཁན་ཚོ་ཕལ་ཆེར་དེ་ནོར་བསྡད་ཡོད་ས་མ་རེད་ལེ། ཁོང་རྣམ་པ་ཚོ་ཡང་བརྗེད་ཟས་གྲང་མོ་ཟ་གི་ར་ཁག་ཡོད་མ་རེད། དེ་ནས་དེ་ཡང་བསྐྱར་ཁོང་རྣམ་པ་ཚོ་ཅིག་ལབ་དང་ག་རེ་ལབ། རྒན་ཁོང་ལ་ཉུང་ཉུང་ཡོད་ར། ཉུང་ཉུང་ཡོད་རེད། ཉུང་ཉུང་ཡོད་རེད། ཡོད་ན་མིང་ཅིག་ལབ་དང་། ལ་ལུང་མཚོ། ང་ཚོ་རྒན་ཁོང་ལ་ལུང་མཚོ་ར། ཨོ་ཡ་འདི་སྒྲུང་ཅིག་བལྟས་ན་སྒྲུང་དེ་དཔེ་སྙན་པོ་དང་ང་དེ་སྒྲུང་དེ་ཨོ། ཁོང་ལ་ཐོང་གི་ཡ་མཉམ་པོ་ཅིག་ཐོང་དང་ཨ་རེ་གི། རེད་རེད་རེད་རེད། ང་ཚོ་མཉམ་པོ་ཅིག་གཏོང་ཡོད་རེད། རེད། འདི་འདྲ་གི་འཛོམས་རྒྱུ་ཡང་ལས་སླ་བོ་མ་རེད་བ། རེད་བ། དངོས་གནས་རེད། དངོས་གནས་རེད། དེ་རིང་ཆ་ཚང་དེ་སྐལ་པ་བཟང་པོ་བསོད་ནམས་ཀྱི་རེད་བ། ལ་ལ་ལ་ལ། ཡ་དེ་ནི་ལན་ཐབས་ནི་ཁྱེད་རྣམ་པ་ཚོ་ལན་ཤེས་མཁན་ཚོ་མཉམ་གཅིག་ཐོང་དང་དཔེ་ཡག་པོ་ཡོད་རེད། ཡ། ཡག་གི། ད་སྡོད་ད། ཨེ། ཁ་པར། ཁ་པར་འདི་ན་ཡོད། ཨོ་ད་ཚིག་ཡོད་མ་རེད་ད་ཡང་། ག་འདྲ་ད་ཆི་ཟིག་ལེན་ཟིག་བཏང་ན་རེད། ངའི་ཁ་པར་ནང་ནས་སྒྲུང་ཚིག་འདུག་རེད། ཁ་པར་དེ་གཅིག་དཀྲུག་ཨོ་ཡག་གི། ཨོ། ངས་ཚིག་གཅིག་ཡོད་ད། ལགས་སོ་ལགས་སོ། ཨོ་འདི་ཡོད། ལགས་སོ་ལགས་སོ། ཨོ་ཡ། ཡ་ལེ། ཤར་ཡུལ་བཀོད་པའི་ཞིང་ཁམས་སྒོ་ནས་ཡ། ཡ་ལེ། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡ་ལེ། ས་འདི་ཡི་ས་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཁྲ་མོ་གླིང་གི་ས་ཆ་དགོས་རེད་ཡ། ཡ་ལེ། ང་དང་ང་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཉ་ཆུ་བུ་དྲུག་མདའ་དང་མགོ་བདུན་ཡ། ད་ཆོག་གི་པ། ད་ཆོག་གི། ད་ལེགས་སོང་། ཨོ་ཡ། རྒན་ཁོང་འདི་ད་ལྟ་བོད་རྒྱ་ཅིག་འདུག་བ། རེད་ལ། དེ་ག་རེ་རེད། ངོ་སྤྲོད་འདྲ་ཅིག་གནང་རོགས་བྱེད་ཟེར་གི། ཨོ་ཡ། བཀའ་དྲིན་ཆེ། ད་ཅིག་ཨོ། ད་ངས་འབྲུག་མོ་ཇ་རུ་གོ་ཅི་ཇ་ངི་ཇ་ངོ་སང་གོ་ན་ཟེར་ག་ནི། ཨ་ཙི་འདི་རེད་ཇ་འདི་ནི་མཐོང་གི་འདུག་བས། ད་མོ་མཐོང་གི་འདུག་བས། མཐོང་གི་འདུག་འདི་ཇ་ཡིན། དེ་ནི་གཅིག་ནི་ག་རེ་ཟེར་ན་ང་རང་གི་ཇ་ལ་དགའ་བོ་ཡོད། དེ་གཅིག་ཡིན། དེ་ནས་གཉིས་ནས་ང་རེ་ཡིན་ན་ཇ་གི་གླུ་ཡང་ངས་དཔེ་ལེན་ན་འབྲུག་མོ་ཇ་མཆོད་ཟེར་ཡ་འདྲ་འགྲོ། ད་ཇ་མཁར་སྨུག་པོ་གི་ནང་ནས་ལོ་རྒྱུས་དེ་ནས་དེ་དང་འབྲུག་མོ་ཇ་མཆོད་ཟེར་ཡ་དེ་མ་ཡིན་པའི་སྔན་ན་ཟོང་དཀར་ཇ་ཡི་མཆོད་པ་ཟེར་ཇ་གི་ལོ་རྒྱུས་དེ་ཇ་དེ་ཚོ་མཚོན་ན་ང་ཚོ་བོད་ར་མཚོན་ན་ད་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ར། དེ་རེད། ད་དེ་ཡིན་དུས་ཙམ་ད་ང་ཡིན་ན་ངས་རང་གི་ད་འདི་ལམ་ཁ་འདི་ནས་ཚོང་གི་ལམ་ཁ་ནས་རང་ངས་མང་པོ་ཡང་བཟོ་མྱོང་ར། ད་ལྟ་ཡིན་ན་འབྲུག་མོ་བོད་ཇ་ཟེར་ནོ་ད་ངས་ཐེངས་དང་པོ་བཟོ་རྒྱུ་དེ་འདྲ་ཇ་གཅིག་ཡིན། བོད་ཀྱི་ཇ་ཁུར་གི་ཇ་གི་ནང་ན་ནི། ད་དཔེ་མི་སྲིད་ང་ཚོ་ནམ་རྒྱུན་ཤ་ཚོན་པོ། དེ་ནས་ནམ་རྒྱུན་ང་ཚོ་ཇ་མངར་མོ། དེ་ནས་ང་ཚོ་གི་ནམ་རྒྱུན་དེ་འདྲ་ཟོས་ཡོང་དུས་ད་ཁྲག་གི་ནང་ན་ཁ་ཞག་རྩི་དང་མང་པོ་ད་ཁྲག་མངར་རོ་སྐྱུར་རོ་ལ་སོགས་པ་དེ་འདྲ་གི་ད་ང་ཚོ་ཁྲག་གཙང་མ་མ་ར། དེ་འདི་ཀ་དེའི་ཐོག་ནས་ད་སྤུས་ཀ་ཡག་པོ་ནང་གི་ཇ་གཙང་མ་གཙང་མ་གི་ནང་རྩེ་གྲ་དེ་འདྲ་ཡི་གོང་ཡིན་ན་བདེའོ། ད་ང་ཚོ་མང་ཚོགས་ཚང་མ་གི་ གོང་གི་ཐོག་ནས་ཡིན་ན་མང་ཚོགས་ཚོ་བ་གི་ཧ་ལམ་བ་རྒྱུ་ཐུབ་རྒྱུ་དེ་མོ་ཟིག་ཡིན། དེ་ནས་ཁིར་གི་རྒྱུ་ཆ་ནི་ཧ་ལས་པ་ཡག་པོ་ཟིག་ཡིན། དེ་ཡིན། དེ་ནས་ཐེངས་དང་པོ་ཡིན། དེ་ནས་མྱིང་ང་འབྲུག་མོ་གོ་ཆ་ཟེར་ནས། ད་ལྟ་ཡིན་ན་དངོས་སུ་ད་སྒོ་ལ་ཕྱིར་ཚོང་བྱེད་གོ་ནོ་དེ་འགོ་ཐོན་འདུག་དེ་འདྲ་རེད་ལ། འདི་ཇ་འདི་མོ་ཟིག་རེད། ཨོ་ཡ། ཨོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཡ་ལགས་སོ། My customers think I have a whole marketing department, but my secret, it's Canva Business. And it's ཡ། ད་ཁོང་རྣམ་པ་ཚོ་གོ་ཡོད་ས་རེད། ཨོ་ཧོ། ཨོ་ཡ། རྒན་འདི། ཨོ་ཡ། ད་ང་ཚོ་འདི་ག་རེ་རེད། དེ་ཚོ་དེ་རིང་ཡང་དེ་དུས་ཚོད་དེ་ཏོག་ཙམ་ཚུར་ཚུར་འགྲོ་རེད་བ། རེད་རེད་ལགས་སོ། བགྲོ་གླེང་འདྲ་ཏོག་ཙམ་བཟོས་ན་ཡག་པོ་འདྲ་ཡོད་ས་རེད། ཁོང་རྣམ་པ་ཚོ་བཟོ་གྲ་སྒྲིག་འདྲ་བྱས་ཡོད་ས་རེད། ཨ་ལ། སི་ཙང་ལ་རྒན་འདི། ད་བགྲོ་གླེང་ཟེར་ནས་ང་འཚབ་ཡོང་ནི་རེད་གོ། རྩེད་མོ་ཟེར། ད་བགྲོ་གླེང་ཟེར་ན་སོ་སོ་གི་ལྟ་ཚུལ་ཟེར་དགོས་རེད་བ། རེད་རེད། ད་ང་ཚོ་དེ་ག་རེ་རེད་ཟེར་ན། ཁ་སང་ད་ཉི་མ་མང་པོ་རིང་ཐད་གཏོང་ནང་ལོགས་ལ་ངའི་ཐད་གཏོང་ནང་གཙོ་ཆེ་སློབ་ཆེན་སློབ་མའི་ལས་ཀ་ཟེར་ནས་ཆེན་པོ་སོང་བསྡད་ཡོད་རེད་བ། བརྗོད་རྒྱུ། དེ་ནས་སློབ་ཆེན་སློབ་མ་ཟེར་ཡ་དེ་མཐར་ཕྱིན་ཚར་རྗེས་ཀྱི་ལས་ཀ་ག་རེ་ལས་དགོས་ཡོད་མེད་དང་། ཨ་ནི་དེ་ཅིག་སོང་ན་དགོས་པ་རྒྱུ་མཚན་ཟེར་ཡ་འདྲ་དེ་ཚོ་ཚང་མ་དེ་རྒན་ཁོང་གི་ཅིག་ལྟ་ཚུལ་ག་འདྲ་ཡོད་ན་ཅིག་གསུང་རོགས་ཞུ། ཨོ་དཔེར་ན་ཁྱེད་ཀྱིས་ད་ལྟ་ཐད་གཏོང་བྱེད་འདི་འདྲ་ཟེར་ནས། མ་རེད། ཨང་ལ། སློབ་ཆེན་སློབ་མ་ཡོད་རེད་བ། ཨོ་ཨོ་རེད། ཨོ་ལེ། ལྟ་ཚུལ་ག་འདྲ་ཡོད་ཟེར། སློབ་ཆེན་སློབ་མ་ལ་ལྟ་ཚུལ་ག་འདྲ་ཡོད་ཨེ། ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ད་སློབ་ཆེན་སློབ་མ་ལྟ་ཚུལ་ག་འདྲ་ཡོད་ཟེར་ན། ད་ང་མི་ཆུང་ཆུང་ཟིག་གི་ཚིག་ཆེན་པོ་བཤད་ན་ད་ངོ་ཚ་མོ་རེད་བ། ད་ཞབས་འདྲེན་བྱེད་ནི་རེད་བ། ཡིན་ན། ང་སུ་ལྟ་ཚུལ་ཡིན་ནི། ལགས་སོ་ལགས་སོ། དེ་སློབ་ཆེན་ནང་འགྲོ་ཐུབ་ན་ཡག་པོ་རེད། ལྷག་པར་དུ་མྱི་གི་ནང་ནས་ཅིག་ཨ་ན་མ་ན་མྱི་ཚང་མ་འདྲ་བོ་འདྲ་བོ་མིན་ན། སོ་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 ཅིག་རྣམ་རིག་ར་སོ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 ་ལས་ཀ་དཔེ་ལེན་ན་ཁྱོད་འདྲ་བོ་རེད་བ། ཁྱེད་འདྲ་བོ་ཡིན་ན་ཡང་མ་གཅིག་པའི་རང་རང་ལམ་ཁ་ཅིག་ཉག་གི་འདུག་བ། དེ་དེ་འདྲ་ཡིན་ན་ཡག་པོ་རེད་བསམ། ད་སློབ་ཆེན་སློབ་མ་ཡིན་ཟིག་ཡི་གེ་ཟིག་ར་དེ་ནི་ཐིག་རྒྱབ་དེ་འདྲ་ཟིག་ཆེན་པོ་ཡོད་ན་ར་ད་ནུས་པ་མེད་རེད། རང་གི་བསམ་གཞིག་གཏོང་སྲོལ་དེ་ཁ་ཁ་མེད་ན་ད་དེ་དེ་འདྲ་འདྲ་རེད་བསམ་གི་ཡོད། དེ་ཡི་གེ་ཁུར་ཟིག་གི་ཡོད་ནི་ཟིག་ད་དེ་འདྲ་འདྲ་རེད་བསམ་གི་ཡོད། ད་ལྷག་པར་དུ་ང་ཚོ་མྱི་གི་ནང་ནས་མྱི་མ་འདྲ་བ། མྱི་གི་ནང་ནས་མྱི་བསམ་བློ་ཁྱད་པར་གཏོང་འདྲ། དེ་ནས་མི་གི་མ་རྩ་ཁུར་ཀ་ཡོད་དོ། རྣམ་དཔྱོད་ཤེས་རིག་ལ་སོགས་པ་ཡོད་རྒྱུ་འདི་ར་མི་བསད་རྒྱུ། དེ་ནས་ཁོང་ཚོ་དེ་ལ་མར་སྐྱེད་སྲིང་ཡེད་རྒྱུ་གལ་ཆེན་པོ་རེད། མི་ཚེ་དེ་སློབ་གྲྭ་གཅིག་གི་ནང་འཛིན། དེ་ནས་སློབ་ཆེན་ནང་ཐོན་དུས་སློབ་ཆེན་བཞི་བོ་ལོ་བཞི་བོ་ཐོན་དུས་ད་མར་ཚང་མ་མར་ཕྱིན་རང་དབང་འདྲ་ཡོད་ཆེད་དེ་ཚོ་ལེན་རྒྱུ་ནི་ལེ་པོ་འདྲ་འདི་དེ་ལས་ཀ་མི་ཆུང་ནི་འདི་འདྲ་རེད་འགྱོ་ནི། དེ་མ་འོངས་པ་ཡིན་ན་ར་ང་རང་གི་བསམ་པ་ཡིན་ན་དེ་སློབ་ཆེན་སློབ་མ་ཡིན་ན་ཡག་པོ་རེད། ཡིན་ན་ཡང་སྤྱི་ཚོགས་ཐོག་ནས་དཔེ་ལེན་ན་ཡིན་གཅིག་མིན་ནས་སློབ་ཆེན་དེ་འགྲོ་དགོས་རྒྱུ་མཚན་ཨེ་ཡོད་གི་ཟེར་ན། ད་ཡོད་མི་ཡོད་ད་བསམ་བློ་གཏོང་དགོས་རྒྱུ་ཟིག་རེད་བསམ་སོང་། གཙོ་ཆེ་བ་མྱི་གི་རྣམ་རིག་དེ་བསད་མི་ཉན་གི། ང་ཚོ་ཆུང་ཆུང་འདི་མི་དགའ་ཡ་བརྩེ་ཡ་སེམས་ཁམས་ཡག་པོ་ཡོད་རེད་བ། སློབ་ཆེན་ནང་སོང་ཟེར་ར་འོང་འདི་ཁ་མི་གྲག་ནི་རེད་འགྱོ་ར། དེ་འདྲ་གི་སེམས་གི་ནད་འདི་དེ་འདྲ་མང་པོ་འབྱུང་གི་འདུག་བ། དེ་ཡིན་དུས་ད་གཟོད་ངས་དེ་ན་སློབ་ཆེན་ནང་སོང་ན་ར་ང་ཚོ་ཁྱིམ་ནང་གི་མྱི་གི་ཨོ་ཁྱེད་རིགས་འགྲོ་དགོས་ནི་མེད་ཅིག་སློབ་གསོ་གཏོང་དགོས་ནི། སློབ་གསོ་གི་ཐོག་ནས་ཅིག་ངོ་མས་ཨ་ནི་མ་དག་པར་སློབ་སྦྱོང་སི་ཡི་གེ་གཅིག་ཤེས་སོང་ནོ་མྱིང་ང་མཁས་པ་མ་རེད་བསམ་འདུག་དེ། ཡི་གེ་གཅིག་ཤེས་ནི་ཡི་གེ་འདོན་ཤེས་ནི་ཙམ་གི་མཁས་པ་མ་རེད། ད་ཁོ་ཡིན་ན་གང་ལ་གང་འཚམ་གི་ནུས་པ་དེ་སོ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 ་གི་རྣམ་རིག་དེ་སྐྱེད་སྲིང་ཡེད་ཤེས་ན་ཡག་པོ་རེད་བསམ། དཔེ་ལེན་ན་ང་ཚོ་ཕྱི་ལོགས་པ་གི་མྱི་ཡིན་ན་མྱི་དྲུག་ཡོད་ན་དྲུག་པོའི་ནང་གི་དགའ་ཕྱོགས་གང་ལ་གང་འཚམ་གི་ཨེ། ཅིག་ཁྱིམ་ནང་གི་ཡིན་གཅིག་མིན་ནི་ལས་རིགས་འདི་སྲིད་ཀྱི་མེད་ཡ། ལས་རིགས་གང་ལ་གང་འཚམ་གི་ཟིན་ན་ཡག་པོ་ར། རེད། སོ་དེ་གི་ད་ངས་བཤད་བསམ་སོ་ཆི་རེད་ཟེར་ན། སློབ་ཆེན་སློབ་མ་ཡིན་ན་ཡག་པོ་རེད། ཡིན་ན་ནི་རང་རང་མ་གཅིག་པའི་ལས་རིགས་དང་རང་རང་མ་གཅིག་པའི་ད་ངས་བཤད་གོ་ནོ་དཔེ་བཞག་ན་ཁྱེད་འདྲ་བོ་འདི་གི་ལས་ཀ་ཡིན་ནའང་རང་རང་ལམ་ཁ་གསར་བ་ཟིག་ཐོན་འདུག་བ། འདི་ཚོ་ཞིག་ཧ་ལས་པ་ཡག་པོ་རེད་བསམ་གི་ཡོད། ད་འདི་དང་འདི་ལྟ་བུའི་གི་དེ་མོ་ན་གཞོན་འབུར་དུ་ཐོན་ན་ཡག་པོ་རེད་བསམ་གི་ཡོད་ལ། ལགས་སོ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོར་དྲི་བ་ཨ་ཡོད། ད། ཁོང་རྣམ་པ་དྲི་བ་ཨ་ཡོད། དྲི་བ་ཨ་ཡོད་རྒན་རྣམ་པ། མེད་རོ། ཁྱེད་རྣམ་པ་མེད་པ། ཨོ་ཡ། ཡ་དྲི་བ་མེད་ཟེར་གི། ཡ་ཡ། ནི་འདི་ནི་ཡང་བསྐྱར་ཟེར་གི་འདུག་ཁོང་རྣམ་པ་ཚོ། ཡང་དྲི་བ་ཅིག་ཡོད། ལགས་སོ། ཅི་སྟེ་ཡིན་ཆི་ཟེར་དགོས་རེད་ད། སྐྱེས་པ་ར་སྐྱེས་མ་གཉིས་ར་ཡིན་ཟེར་གྱི། ཅི་སྟེ་སྐྱེས་པ་གི་ཆི་ཟེར་ད་བོད་སྐད་དེ་ཚོ་ཡག་པོ་ར་ཤེས། ཅི་སྟེ་བརྡ་འཕྲིན་ནང་ཕར་གང་རུ་བརྒྱ་ཆ་ནར་དགོས་དགོས་ཟེར་སྐྱེས་པ་དེ་འགའ་ཤེས་མི་མ་ཤེས་ད། དེ་ནས་ཡིན་ན་ཡང་ཆི་ཟེར་དགོས་རེད་ད། བུད་མེད་དེ་ཚོ་གི་བརྡ་འཕྲིན་ཕར་ཚུར་བསྐུར་རེ་ཡིན་ན་རྒྱ་ཡིག་བསྐུར་རྒྱུ་དེ་སྐད་ཆ་ཕར་ཚུར་བཤད་རེ་རྒྱ་སྐད་བཤད་རྒྱུ་གི་སྣ་ཚོགས་མང་པོ་འདྲ་འདུག་དེ་ག་ནས་ཁྱེད་རང་གི་ལྟ་ཚུལ་ཅིག་གསུང་རོགས་གྱིས། དེ་ངོ་མ་དེ་འདྲ་རེད་འདུག་ང་ཚོ་དགེ་རྒན་ག་དེ་འདྲ་གསུངས་སོང་། བུད་མེད་ནང་གི་དེ་འདྲ་ཟིན་ད་ང་ཚོ་ཡིན་ན་དཔེ་མི་སྲིད་མཚམས་རེ་ཡིན་ན་ད་ང་འདྲ་མཚོན་ན་ཆུང་ཆུང་ཡིན་དུས་དང་པོ་རྒྱ་ཡིག་སྦྱངས་སྦྱངས་ན་རེད་བ། དང་པོ་རྒྱ་ཡིག་སྦྱངས། དེ་ནས་གཉིས་པ་བོད་སྐད་སྦྱངས་ཡོང་དུས་ད་གཟོད་ད་དྲང་མོ་བཤད་ཡོང་ན་དེ་ནས་ ད་བརྡ་སྤྲོད་ཀྱི་ནང་ནས་བརྡ་སྤྲོད་དེ་ད་ང་ཚོ་འདི་བརྡ་སྤྲོད་ཀྱི་སྦྱང་ཐུབ་ས་ནོར་འགྲོ་བསམ་གྱི་ཅིག་སེམས་ནང་ལ་དོགས་པ་ཅིག་ཡོད་ནི་ར། སོ་སོ་གི་དེ་ངོ་ཚ་དང་འཛེམ་མི་བསྡད་བཞག་ནི། ད་ང་ཚོ་ན་དེར་སྔས་མ་ཡིན་ན་ད་ཡིག་ནོར་མི་ཡོང་རྒྱུ་ཆེད་དུ་ད་རྒྱ་སྐད་བསྐུར་བཞག་ནི་རེད། ཡིག་ནོར་མི་ཡོང་རྒྱུ་རང་རང་ངོ་ཚ་འཛེམ་གི་ར། ད་ངས་ཡིག་ནོར་ཅིག་གི་ང་འཇིག་མ་རེད་ཉིག་མ་རེད་ཟེར་ནས་ངོ་ཚ་མོ་ད་ཧ་ར་རྒྱ་ཡིག་བསྐུར་བཞག་ན་འགྲིག་བསམ་གྱི་དེ་འདྲ་རེད། ད་དྲང་མོ་བཤད་ན་དེ་འདྲ་ཡིན་ན་ཡག་པོ་མ་རེད། ད་འཇིག་མ་ཡིན་ན་ངས་ད་ཆི་ཟིག་ན་ཡིན་ཡུལ་ཤོག་མ་ར་བསྐུར་ཤོག་དེ་ནས་སོང་ཁར་ཁྱོད་ནང་ནས་ས་ཆེ་དོ་གི་ས་མཐའ་ཆེ་དོ་གི་གཅིག་རེད་མེད་གི་གཉིས་མེད་གི་ཟེར་དེ་དག་བཅོས་དག་བཅོས་ཟེར་ན་ཇེ་ཡག་ཇེ་ཡག་འགྱོ་ག་དེ་ང་རོ་བསམ་པ་ཡིན་ན་དེ་རེད། ཅི་ཅི་ཞིག་མང་ཆེ་ཤོས་དེ་འདྲ་གི་སེམས་ཁུར་མེད་རྒྱུ་རེད། ཨ་ཟུག་གི་ཅིག་ད་ཡག་པོ་དེ་ཕྱི་ལ་དེ་ངོམ་གྱིས་ཟེར་དེ་ནས་ཕར་རྒྱ་ཡིག་དེ་བསྐུར་བཞག་ནི་དེ་འདྲ་ཡིན་ས་རེད། དེ་ནས་དེ་མ་ཡིན་པའི་ང་རོ་གི་བསམ་པ་ཡིན་ན་ད་བུད་མེད་ནང་ཡིན་ན་བུ་མོ་ནང་པོ་ཡིན་ན་ནམ་ཚན་ཡི་གེ་བསྐུར་ན་ནོར་ན་ནོར་བསྐུར། མ་ནོར་ཡ་ཡོད་ནོ་100%་རེད། བསྐུར་དགོས་རེད། བསྐུར་དུས་ད་ཚོ་ཁྱོད་ཚོ་གཅིག་གི་ནོར་འཁྲུལ་དེ་བཅོས་ཡོང་དུས་དེ་ནས་ཇེ་ལེགས་ཇེ་ལེགས་ཇེ་ཡག་ཇེ་ཡག་ཇེ་བཟང་བོ་འགྱོ་ག་ངའི་བསམ་པ་དེ་འདྲ་རེད། ད་ད་སྔ་ཡིན་ན་ངས་ཕྱི་ལོགས་གཏོང་གི་ཡོད། ལགས་སོ། དེ་ཁོང་དངོས་གནས་འདྲ་ཆགས་པོ་སོང་སོང་གི། དེ་འདྲ་རེད་འདུག་དངོས་ཡོད་གནས་ཚུལ་ཨ་ལ། ད་དུང་དྲི་བ་ཅིག་ཡོད། ཅི་སྟེ་ཆི་ཟེར་དགོས་རེད། ད་དེང་སང་གི་གཞས་པ་གཞས་མ་ཟེར་དགོས་རེད་ར། ལགས་སོ། དེང་གི་ཅི་སྟེ་རྒྱ་གླུ་དེ་ད་ཐབས་ཆག་མ་གཏོགས་ལེན་མ་ཤེས་ན་རྒྱ་གླུ་ལེན་རྒྱུ་ལ་དགའ་པོ་ད་དེ་ཁ་ལྟ་ཚུལ་ག་འདྲ་ཡོད་ཅེ་ལ། ཨོ་ལགས་སོ། ད་ང་ཚོ་ཏང་དང་སྲིད་ཇུས་ཀྱི་འདི་འདྲ་གི་སྒྲིག་ཁྲིམས་ཡག་པོ་ཡོད་རེད་བ། སྒྲིག་ཁྲིམས་ཡག་པོ་ཡོད་ཚར་དུས་དེ་ནས་ང་ཚོ་གི་གང་ལ་གང་འཚམ་གི་དེ་ཚོ་ཡང་ཅིག་མ་ལེན་ཐབས་ཤེས་མེད་འདི་དེ་འདྲ་ཆགས་འགྲོ་རེད་མཚམས་མཚམས་མ་དེ་རེད་བ། དེ་འདྲ་ཡིན་དུས་དེ་ནས་ང་ཚོ་ནམ་རྒྱུན་གླུ་ལེན་དུས་ད་ཚོ་ངས་བལྟས་ན་ད་བརྒྱ་ཆ་གི་ནང་ནས་སྐོར་ཟིག་གི་ལེན་དགོས་ན་ཡིན་ཡིན་གྱི་རེད། དེ་ལ་གནས་སྐབས་ཀྱི་དགོས་མཁོ་གི་དབང་ཨེ་ཡིན་ན་བསམ་བསམ་རེད། དེ་རེད། ད་དགོས་མཁོ་ཟིག་གི་དབང་ཨེ་ཡིན་ན་བསམ་བསམ་རེད། ངོ་མས་ཕྲ་ཞིང་ཞིབ་པའི་བསམ་བློ་བཏང་ན་ཁོ་ལེན་དགོས་རྒྱུ་གི་རྒྱུ་མཚན་གི་རྒྱབ་ལོགས་དེ་གི་ལེན་དགོས་ཡའི་རྒྱུ་མཚན་གང་རེད་ཟེར་དེ་ལ་དཔེ་ལེན་ན་དེ་རྒྱུས་ལོན་ཙམ་ཟིག་རེད། ངོ་མས་ལེན་དགོས་ནི་རྒྱུ་མཚན་གང་རེད་འདུག་གི། ཁྱོད་ངོ་མས་རྒྱ་གླུ་ལེན་རྒྱུ་དགའ་ནི་ཡིན་ད། ཁྱོད་ཐབས་མེད་ནི་ཡིན་ད། ཡང་ན་དེ་ག་ལ་གང་འཚམ་གི་དེ་རྒྱུས་ལོན་བྱས་ནས་ཟིན་དེ་ནས་ཨོ་འདི་འདྲ་འདི་འདྲ་རེད་ཟེར་ང་ཚོ་མར་ཕྱི་ལོགས་ལ་ཁ་ཤས་ཡིན་ན་མར་སྐད་ཆ་དེ་ཚོ་རྒྱུས་ལོན་མེད་ར་བ། མྱི་དེ་ཚོ་ད་རྒྱུས་ལོན་མེད་དུས་ད་ཚོ་དེ་མར་མང་བོ་བཤད་ཡོང་ནི་ར། དེ་ཡིན་ན་མི་འགྲིག་བསམ་སོང་། དེ་ཁོང་ཚོ་གི་རྒྱ་གླུ་ལེན་དགོས་ནོ་རྒྱུ་མཚན་དེ་ལ་ཧ་ལམ་ཁོང་ཅིག་ཅིག་ག་ལ་གང་འཚམ་གི་དཀའ་ངལ་ཅིག་ཡོད་རྒྱུ་རེད་པ་བསམ་སོང་།